ཅི་དང་ཅི་མོས། རྗེ་བཙུན་འཇམ་པའི་དབྱངས་ལ། སངས་རྒྱས་ཀྱི་གོ་འཕང་མྱུར་དུ་སྒྲུབ་ཐབས་ག་འདྲས་བྱེད་པ་རེད་ཟེར་ནས་བཀའ་འདྲི་ཞུ་བའི་སྐབས་ལ། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་གསུང་ཡ་དེ་གསུངས་པ་རེད། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད། ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་བ་ཉམས་སུ་ལེན་ཚུལ་དེ། ཨ་ནི་ཟུང་འཇུག་གོ་འཕང་ཐོབ་པའི་ཐབས་བཟང་ཤོས་དང་ད་མགྱོགས་ཤོས་རེད། ཨ་འདུག་གསུངས་པ་རེད། དེ་འདྲ་ཡིན་ཙང་སྔགས་ཀྱི་ཐེག་པའི་ནང་ལ་ཉམས་ལེན་ཐམས་ཅད་ཀྱི་སྔོན་འགྲོ་ལྟ་བུ་དེ་ད་བླ་མའི་རྣལ་འབྱོར་གྱི་ཉམས་ལེན་དེ་བརྩིས་གནང་བ་རེད། དེ་འདྲ་ཡིན་དུས་སྐབས་ལ། དོན་ཆེ་ལ་རྙེད་དཀའ་བ་འཇིག་པར་སླ་བའི་དལ་འབྱོར་གྱི་ལུས་རྟེན་འདིའི་ཐོག་ནས། དོན་དམ་པའི་སྙིང་པོ་གཅིག་ལེན་ཡག་གི་འདོད་པ་ཡོད་པ་ཡིན་ན། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་མ་འཆུག་པ་ཅིག་དགོས་ཡག་དེ་གལ་ཆེན་པོ་ཞེ་དྲག་རེད། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་མ་འཆུག་པ་བྱེད་ཡག་ལ་ཡ། བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་གཉིས་སྒོ་ནས་བྱེད་ཡག་ཅིག་རེད། ད་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་གཉིས་ཆ་ལོ། དུས་གཅིག་ཏུ་ཐབས་ལམ་ག་འདྲ་ཞིག་གི་ཐོག་ནས་རང་གི་ཉམས་ལེན་བྱེད་ཐུབ་ཀྱི་རེད་ལབ་པ་ཡིན་ན། ཚད་དང་ལྡན་པའི་མན་ངག་ཁྱད་པར་ཅན་གྱི་བླ་མའི་རྣལ་འབྱོར་ཅིག་གི་ཐོག་ནས་ཉམས་སུ་ལེན་པ་ཡིན་ན། ད་དེ་ནང་ལ་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་གཉིས་ཆ་ལོ། དུས་གཅིག་ཏུ་བྱེད་ཐུབ་ཡ། ད་བསམ་པས་བསྟེན་ཚུལ་ཟེར་ཡ་དེ་གཙོ་བོ་རྩ་བ་བདེ་བར་སྦྱར་མ་ཟེར་ཡ་དེ་རེད། རྩ་བ་བདེ་བར་སྦྱར་མ་ཞེས་པ་དེ་མདོར་བསྡུས་ན། བླ་མ་སངས་རྒྱས་ཀྱི་ངོ་བོ་ལ་མཐོང་བར་བྱེད་ཡ་དེ་རེད། བཤེས་གཉེན་བསྟེན་ཚུལ་གྱི་ཉམས་མྱོང་། ཡང་མིན་ན་ཉམས་རྟོགས་ཇི་བཞིན་མེད་མཁན་གྱི་ཉམས་ལེན་པ་སྲིད་པར་བས་ད་སྒྲུབ་པ་པོ་མང་པོའི་བསམ་བློའི་ནང་ལོགས་ལ། བླ་མ་སངས་རྒྱས་ཡིན་ཀྱང་རུང་། མ་ཡིན་ཀྱང་རུང་། རང་གི་ངོས་ནས་སངས་རྒྱས་སུ་བལྟ་དགོས་རེད་བསམ་པ་འདུག་ཟེར་ནས་བློ་སྦྱངས་བསྡད་མཁན་དང་། དེ་འདྲའི་གི་ལྟ་གྲུབ་འཛིན་མཁན་མང་པོ་ཡོད་རེད། དེ་ཡིས་ཆོས་བྱང་ཆུབ་ལམ་རིམ་བཤད་པ་ལྟར་གྱི་བཤེས་གཉེན་བསྟེན་ཚུལ་གྱི་བསམ་ཚུལ་གོ་བ་ཆ་ཚང་མ་ཆགས་པའི་བཟོ་འདྲ་ཅིག་རེད། བླ་མ་སངས་རྒྱས་ཡིན་མིན་ཇི་ལྟར་ཡང་རང་ངོས་ནས་སངས་རྒྱས་བལྟས་སུ་ག་ལ། ད་སངས་རྒྱས་མིན་པ་ཅིག་ལ་སངས་རྒྱས་བལྟས་བསྡད་པ་ཡིན་ན། དོན་མི་མཐུན་པའི་བློ་གཅིག་སྦྱངས་བསྡད་པ་རེད་བ། སངས་རྒྱས་མ་ཡིན་པ་ཅིག་ལ་སངས་རྒྱས་བལྟས་པ་དེ་དོན་མཐུན་གྱི་བློ་ཅིག་ཆགས་ཀྱི་མ་རེད་བ། དེ་ལ་བརྟེན་ནས་ཡོང་ཡག་གང་ཡང་མི་འདུག་བ། བྱས་ཙང་དེ་འདྲ་ཡིན་དུས། བལྟ་དགོས་པའི་རྒྱུ་མཚན། བལྟ་ནུས་པའི་རྒྱུ་མཚན། ཚུལ་ཇི་ལྟར་བལྟ་བ་ཟེར་ནས། ཇི་ལྟར་ཇི་བཞིན་དུ་ཐབས་མཁས་པོ་ཞེ་པོ་ཅིག་གི་ཐོག་ནས་བྲིས་གནང་འདུག་ཚུལ་ཇི་ལྟར་བལྟ་བའི་ནང་ལོགས་ལ་ཡང་། རིགས་པ་མང་པོ་བཀོད་པའི་རྗེས་ལ། མཐའ་སྡོམ་དེ་ལ་ཡང་། བླ་མ་སངས་རྒྱས་ཐམས་ཅད་ཕྲིན་ལས་ཀྱི་བྱེད་པ་པོ་ཡིན་པ་ཟེར་ཏེ། འདི་རིགས་པའི་གནད་གསང་མཐོ་ཤོས་ཅིག་དང་གནད་འགག་ཚ་ཤོས་ཅིག་ཆགས་ཀྱི་ཡོད་རེད། སངས་རྒྱས་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་སངས་རྒྱས་མ་ཡིན་པ་ཅིག་ལ་བརྟེན་དགོས་ཡོད་པ་ཡིན་ན། འདི་ཡ་མཚན་པོ་ཞེ་དྲག་རེད་བ། དེ་འདྲ་ཡིན་དུས་སྐབས་ལ་ཡ། བལྟ་དགོས་པའི་རྒྱུ་མཚན་དང་བལྟ་ནུས་པའི་རྒྱུ་མཚན་དང་ཚུལ་ཇི་ལྟར་བལྟ་བའི་ཚུལ། དེ་ཚོ་ཚང་མ་ལོ། སྟན་ཐོག་གཅིག་ལ། ཉམས་སུ་ལེན་པའི་རིམ་པ་ག་འདྲ་ཅིག་ཡོད་རེད་གསུངས་པ་ཡིན་ན། ད་བླ་མའི་རྣལ་འབྱོར་གྱི་ལམ་གྱི་རིམ་པ་དེ་རེད། རང་གི་བླ་མ་དང་མཉམ་དུ་གཤིབ་ཡག་གི་གོ་སྐབས་ཡོད་པའི་གང་ཟག་ཅིག་ཡིན་པ་ཡིན་ན། སློབ་མ་ཅིག་ཡིན་པ་ཡིན་ན། བླ་མའི་རྣལ་འབྱོར་ཟུར་དུ་མ་བསྒོམས་པ་ཡིན་ན་ཡང་། བླ་མའི་སྲི་ཞུ་ཞབས་འདེགས་བཀའ་བཞིན་སྒྲུབ་པ་ལ་བརྟེན་ནས། བླ་མའི་རྣལ་འབྱོར་གྱི་གོ་ཆོད་པ། བླ་མའི་རྣལ་འབྱོར་ལས་ལྷག་པ་ཡོང་ཡ་དེ་འདྲ་ཡོད་རེད། ད་ཡིན་ནའི་དེ་འདྲའི་གོ་སྐབས་མེད་མཁན་ཚོ་ལ་ཡ། ལྷག་པར་དུ་སྤྱི་ཡོངས་ཀྱི་གང་ཟག་ཚང་མའི་ བླ་མའི་ཉེ་འཁྲིས་སུ་ཡོད་པ་དང་མེད་པ་དང་ཡོངས་སུ་རྫོགས་པའི་ཉིན་ཞག་ཕྲུགས་གཅིག་གི་ནང་ལ་བླ་མ་སངས་རྒྱས་སུ་ལྟ་བའི་བློ་ཡང་ནས་ཡང་དུ་འབྱུང་ཡག་གོ་སྐབས། ད་ནང་བཞིན་མཐུན་རྐྱེན་ཅིག་འཛོམས་པ་བྱེད་ཡག་དེ་ད་བླ་མའི་རྣལ་འབྱོར་གྱི་རིམ་པ་དེ་རེད་ཅེས་དེ་རེད། ད་སྤྱིར་བཏང་སངས་རྒྱས་ཀྱི་ཆོས་དར་ཁྱབ་ཡོད་པའི་ལུང་པ་ཚང་མའི་ནང་ལ། ལྷག་པར་དུ་རྡོ་རྗེ་ཐེག་པའི་ཆོས་དར་ཁྱབ་ཡོད་པའི་ལུང་པ་ཚང་མའི་ནང་ལ། བླ་མའི་རྣལ་འབྱོར་དང་བཤེས་གཉེན་བསྟེན་ཚུལ་ཟེར་ཡ་དེ། ཆེ་ཆུང་ལ་མ་ལྟོས་པའི་གང་གས་ཅིག་གོ་རྒྱུ་ཡོད་པ་ཅིག་ད་བཤད་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། བོད་གངས་ཅན་གྱི་ལྗོངས་ལ་ཡང་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་ཚོ་ཚང་མའི་ནང་ལ་ཡང་། བླ་མ་ལས་ཆོག་བླ་སྒྲུབ། བླ་མའི་རྣལ་འབྱོར། བླ་མ་ལས་བྱང་ལ་སོགས་པ་དེ་འདྲའི་མཚན་ཐོ་འདྲ་མིན་ཅི་རིགས་ཅིག་གི་ཐོག་ནས་བླ་མའི་རྣལ་འབྱོར་རིམ་པ་ཡོད་བསྡད་པ་ཅིག་རེད། ད་རི་བོ་དགེ་ལྡན་པའི་ཕྱོགས་ལ་ཡང་བླ་མའི་རྣལ་འབྱོར་ཟེར་ཡག་གི་ཐ་སྙད་དེ་མང་ཆེ་བ་རེད་ཅིག་རེད། བླ་སྒྲུབ་ལ་སོགས་པ་དེ་འདྲའི་གི་བླ་མ་ལས་བྱང་ལ་སོགས་དེ་འདྲའི་ཐ་སྙད་ཕལ་ཆེར་ད་ང་ཚོས་འདོན་ཆོག་དང་ཆོ་གའི་རིགས་ཀྱི་ནང་ལ་ཧ་ལམ་ད་མཇལ་ཡ་མེད་པའི་བཟོ་འདྲ་ཞིག་རེད། བྱས་ཙང་ད་གོང་དུ་ཞུས་པ་ནང་བཞིན་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ནས་ཟེར་ནས་གསུངས་པས། ད་བླ་མའི་རྣལ་འབྱོར་གྱི་ཉམས་ལེན་བྱེད་སྟངས་འདྲ་པོ་ག་འདྲས་རེད་ཟེར་བྱས་པ་ཡིན་ན། རྗེ་བདག་ཉིད་ཆེན་པོའི་བྱིན་རླབས་ཉེར་བརྒྱུད་ཀྱི་བརྒྱུད་པའི་ནང་ལོགས་ལ་ཡང་བླ་མའི་རྣལ་འབྱོར་གྱི་རིམ་པ་གཙོ་ཆེ་བ་ཅིག་གཉིས་ཆགས་བསྡད་པ་རེད། ད་ལྟ་བརྒྱུད་པ་མ་ཉམས་པར་བཞུགས་པ་དེ། རྗེ་རིན་པོ་ཆེ་ནས་བརྒྱུད་པའི་བླ་མའི་རྣལ་འབྱོར་གྱི་བརྒྱུད་པ་ཁ་ཤས་ཤིག་ད་ལྟ་ཕལ་ཆེར་ཉམས་ཟིན་པའི་བཟོ་འདྲ་ཅིག་རེད། མཁས་གྲུབ་རྗེ་ལ་ཆིག་བརྒྱུད་ཟེར་བའི་བླ་མའི་རྣལ་འབྱོར་གྱི་རིམ་པ་ཅིག་ཡོད་དེ་ཚོ་ད་ལྟ་ཁྲིགས་དང་དེ་འདྲའི་གི་ཉམས་ལེན་བྱེད་མེད་རེད། ད་ལྟ་བརྒྱུད་པ་མ་ཉམས་པར་བཞུགས་པ་དེ་སྲད་རྒྱུད་ལུགས་ཀྱི་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མར་གྲགས་པ་དེ་དང་། དབེན་ས་སྙན་བརྒྱུད་ཀྱི་ལུགས་ཀྱི་བླ་མའི་རྣལ་འབྱོར་བླ་མ་མཆོད་པར་གྲགས་པ་ད་དེ་གཉིས་པོ་དེ། ཁྲིད་ཀྱི་རྒྱུན་དང་ཉམས་ལེན་གྱི་རྒྱུན། གཞུང་ལུགས་ཚོ་ཚང་མ་ལ་མ་ཉམས་པར་བཞུགས་ཡོད་པ་ཅིག་རེད། དེ་གཉིས་ཀྱི་ནང་ནས་ཡང་གདུལ་བྱ་ལས་དང་པོ་བ་དང་། ལྷག་པར་དུ་གདན་སའི་སློབ་གཉེར་བ་ལྟ་བུར་ཆ་མཚོན་པ་ཡིན་ན། སྲད་རྒྱུད་ལུགས་ཀྱི་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མ་དེ་ཕྱིར་བདེ་བ། ལག་ཏུ་ལེན་བདེ་བ། ཆོ་ག་ཉུང་བ། སྔས་མ་ནས་ང་གྲྭ་ས་ཡོད་དུས་ནས་གྲྭ་ས་ཕྱག་དཔེ་གཟིགས་མཁན་དེ་ཚོ་ལ་དུས་ཚོད་དེ་ཞེ་པོ་ཅིག་དཀོན་པོ་ཡོད་པ་ལ་ཆ་བཞག་ནས་དཀོན་པོ་ཡོད་མེད་ལ་མ་ལྟོས་པའི་ད་སྤྱིའི་སྣང་ཚུལ་ར་བོ། མཚན་ཉིད་པ་ལ་ཡང་དཔེ་ཆ་ལྟ་ཡ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་དུས་ཚོད་མང་པོ་མེད་པ་དང་། ཁ་འདོན་དེ་ཚོ་ཐོག་ལ་ཡང་དུས་ཚོད་ཆ་ཡ་མེད་པའི་བསམ་བློ་ར་ཅིག་ཡོད་རེད། དེའི་དབང་གིས་མཚན་ཉིད་པ་ཚོ་དབང་དེ་འདྲ་ཞུ་གར་འགྲོ་བའི་སྐབས་ལ། སྐྱབས་རྗེ་རྣམ་པ་ཚོའི་སྐུ་མདུན་དུ་བཀའ་དབང་དེ་འདྲ་ཞུ་གར་ཕྱིན་པའི་སྐབས་ལ། མི་གཞན་པ་ཚོ་ལ་བདག་བསྐྱེད་ཆ་ཚང་འདོན་དགོས་ཁས་ལེན་ཡོད་པ་ཡིན་ན་ཡང་། ད་ཁོ་གྲྭ་ས་དཔེ་ཆ་ལྟ་ནི་རེད་ཟེར་ནས་དཔེ་ཆ་རེད་གསུང་གི་བདག་བསྐྱེད་བསྡུས་པ་འདོན་པ་དང་། དག་པ་གསུམ་གྱི་རྣལ་འབྱོར་ཙམ་འདོན་ནས་ཐུབ་པ་གནང་ཡ་དང་། ཨ་ནི་དེ་ལས་ཀྱང་ད་སྟབས་བདེ་བ་བྱས་པ་ཡིན་ན་ཐུན་དྲུག་བླ་མའི་རྣལ་འབྱོར་ཙམ་འདོན་ནས་ཐུབ་པ་གནང་ཡ། འོ་དེ་འདྲའི་གི་ཕྱག་སྲོལ་འདུག་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་མདུན་ནས་འཇིགས་བྱེད་ཀྱི་བཀའ་དབང་ཞུ་མཁན་ཚོ་ལ་ཕྱག་ཆེན་འཇིགས་བྱེད་བདག་བསྐྱེད་ཀྱི་ཁས་ལེན་དེ་ངེས་པར་དུ་ཞུ་དགོས་ཡ་ཅིག་རེད། ཡིན་ནའི་དཔེ་ཆ་བའི་ཁག་ཁྱེར་ནས་འགྲོ་མཁན་དེ་ཚོ་བདག་བསྐྱེད་བསྡུས་པ། དཔའ་བོ་གཅིག་པའི་བདག་བསྐྱེད་བསྡུས་པ། ཤོག་གུ་དཔེ་ཐུང་གསུམ་ཟིན་མ་ཟིན་ཅིག་སྐྱབས་རྗེ་ཕ་བོང་ཁས་ཆོས་རྗེ་མཛད་པ་ཉུང་ཉུང་ཞིག་བྱོས་རེད། འོ་དེའི་འཐུས་པ་གནང་། འོ་འདི་འདྲས་སུ་བྱས། དེ་སུ་རབ་བྱས། བླ་མའི་རྣལ་འབྱོར་གཉིས་ཞུ་བའི་ནང་ནས། བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མ་དེ། ཚིག་གི་ཚོགས་ཉུང་བ་དང་། ཨ་ནི་ལག་ཏུ་བླང་བདེ་བ་ཡིན་ཙང་། མཚན་ཉིད་པ་དང་སློབ་གཉེར་བ་ཚོ་ལ་ དམིགས་བསལ་གྱི་ད་ལག་ཏུ་བླང་བདེ་བ་ཞིག་ཡིན་ན་ཡང་ལམ་གྱི་གནད་ཡོངས་སུ་རྫོགས་པ་དེ་ཚང་གི་རེད་པས་ཟེར་ན་དེ་ཚང་གི་ཡོད་རེད། སོ་སོས་ཉམས་ལེན་བྱེད་ཤེས་པ་ཡིན་པ་ཡིན་ན། དབེན་ས་སྙན་བརྒྱུད་ཀྱི་བླ་མའི་རྣལ་འབྱོར་དང་། སྲད་བརྒྱུད་ཀྱི་བླ་མའི་རྣལ་འབྱོར་གཉིས་ཆ་ལོག་ལ་ཡང་། བླ་མའི་རྣལ་འབྱོར་གྱི་ལས་སུ་བྱ་བའི་རིམ་པས་ད་ལམ་གྱི་གནད་དེ་མ་ཚང་བ་མེད་པ་རུ་ཅིག་ཚང་བསྡད་པ་ཅིག་ཡོད་བསྡད་པ་རེད། དེ་འདྲས་སོང་བ་ཡིན་ཙང་ད་རིང་འདི་སྲད་བརྒྱུད་ལུགས་ཀྱི་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མའི་ཞལ་ཁྲིད། དམིགས་བརྩེ་མའི་གསོལ་འདེབས་དང་འབྲེལ་བའི་བླ་མའི་རྣལ་འབྱོར་ཟེར་ནས་གསུང་ཚུལ་དེ་འདུག་སྤྱིར་བཏང་དམིགས་བརྩེ་མའི་ད་དམིགས་བརྩེ་མའི་སྔགས་བཅས་པ་འདི་མ་རེད། དམིགས་བརྩེ་མའི་ད་ག་རེ་ཟེར་དགོས་རེད། གསོལ་འདེབས་དེ་ད་སྔགས་དེ་གཅིག་པ་རེད་ཅེས་རེད་པ། གསོལ་འདེབས་དེ་དབེན་ས་སྙན་བརྒྱུད་དང་སྲད་བརྒྱུད་གཉིས་ཆར་གྱི་བླ་མའི་རྣལ་འབྱོར་ནང་ལ་ཡོད་རེད། ཡིན་ནའི་དམིགས་ཀྱིས་བཀར་ནས་དགའ་ལྡན་ལྷ་བརྒྱ་མ་དེ་ལ་ཡ་དམིགས་བརྩེ་མའི་གསོལ་འདེབས་དང་འབྲེལ་བའི་བླ་མའི་རྣལ་འབྱོར་བྱས་ནས་མཚན་དེ་འདྲ་ཞུས་པའི་ལམ་སྲོལ་ཅིག་ང་དར་འདུག་པ། འོ་ད་དེ་བཤད་ཁྲིད་མདོར་ཙམ་འབུལ་བའི་སྐབས་སུ་བབ་པ་ཡིན། དེ་ཡང་ཁྲིད་ཡིག་གང་གི་ཐོག་ནས་འབུལ་བ་ཡིན་ཟེར་ན། ཐམས་ཅད་མཁྱེན་པ་སྐལ་བཟང་རྒྱ་མཚོས། རྒྱལ་བ་སྐལ་བཟང་རྒྱ་མཚོས་ཕྱོགས་སྒྲིག་གནང་པའི་ཁྲིད་ཡིག་དངོས་གྲུབ་ཀུན་འབྱུང་གི་ཐོག་ནས་འབུལ་ཡག་ཅིག་འདུག་ཟིན། ང་རང་ཚོས་ཞུ་བའི་སྐབས་ལ་རྩ་ཚིག་གི་ཐོག་ནས་ཁྲིད་དང་། ཨ་ནི་ད་འདི་ཁྲིད་ཡིག་དངོས་གྲུབ་ཀུན་འབྱུང་གི་ཐོག་ནས་ཁྲིད་བྱས་གཉིས་ཆ་ཐོབ་མྱོང་། དེ་ཡིན་ཙང་ད་ལྟ་འདི་ང་ཚོ་སྐབས་སུ་བབ་པ་དེ་ཁྲིད་ཡིག་དངོས་གྲུབ་ཀུན་འབྱུང་གི་ཐོག་ནས་ཞུ་ཡ་བྱས། ཐམས་ཅད་མཁྱེན་པ་སྐལ་བཟང་རྒྱ་མཚོ། ད་རྒྱལ་བ་ལྔ་པའི་རྗེས་ལ་ད་རྒྱལ་བ་དྲུག་པ་དེ་རྒྱུན་རིང་པོ་བོད་ལ་ཡ་ཆོས་སྲིད་ཀྱི་མཛད་འཕྲིན་བསྐྱངས་གནང་མཛད་མ་ཐུབ་པ་རེད། ད་སྤྱིར་བཏང་དགུང་ལོ་ཆུང་ཆུང་ནས་དགོངས་པ་གཞན་དོན་ལ་གཤེགས་པའི་རྣམ་ཐར་གཅིག་དང་། དགུང་ལོ་70་དོན་གྲངས་བར་དུ་བཞུགས་པའི་རྣམ་ཐར་གཅིག་རྣམ་ཐར་མི་འདྲ་བ་གཉིས་ཡོང་གི་རེད། གང་ལྟར་ཀྱང་ད་གྲུ་འཛིན་བརྒྱད་པའི་ཕོ་བྲང་གི་ནང་ལ་རྒྱུན་རིང་པོ་མ་བཞུགས་པ་བྱས། སོག་པོའི་དམག་གིས་སོག་ཡུལ་ལ་མར་གདན་དྲངས་ནས་སྐུ་གཞོན་ནུའི་སྐབས་ནས་ཡོངས་གྲགས་ཀྱི་བཤད་སྟངས་རབ་བྱས་པ་ཡིན་ན་དགོངས་པ་མྱ་ངན་ལས་འདས་པ་རེད། ད་དེ་རྗེས་ལ་རྒྱལ་མཆོག་བདུན་པ་སྐལ་བཟང་རྒྱ་མཚོ་དེ་རྒྱལ་བ་སྐུ་ཕྲེང་ན་རིམ་གྱི་ནང་ནས་གཞུང་ལུགས་ཀྱི་མཁྱེན་པའི་ཡོན་ཏན་རྒྱས་པ་ཅིག་གི་གྲངས་ལ། འཆད་རྩོད་རྩོམ་གསུམ་གྱི་རྣམ་ཐར་ད་རྒྱས་ཤོས་ཅིག་གི་གྲངས་ལ། འཇིག་རྟེན་དང་ཆབ་སྲིད་ཀྱི་ཐོག་ལ་ཐུགས་སྣང་ཞེ་དྲག་མེད་མཁན་ཅིག་དང་། ལྷག་པར་དུ་བོད་ཀྱི་རྒྱལ་པོ་ཡང་མིན་ན་སྲིད་ཚབ་སྲིད་སྐྱོང་རིམ་བྱོན་དང་མཉམ་དུ་ལ་ཡ་ཞེ་པོ་ཅིག་གི་ཐུགས་སྣང་གཤིན་པོ་དང་སྟབས་འགྲིག་པོ་ཞེ་དྲག་བྱུང་ཡོད་མ་རེད་དེ། ཆོས་ཕྱོགས་ཀྱི་ཐོག་ནས་ཧ་ཅང་གི་མཛད་འཕྲིན་ཆེན་པོ་བསྐྱངས་ནས་གསུང་འབུམ་པོད་མང་པོ་དེ་ཚོ་ཡང་གཞུང་ཆེན་མོ་དང་འབྲེལ་བ་ཡོད་པ། གཙོ་བོ་ཁྲི་ཆེན་ངག་དབང་ཆོས་ལྡན་སྐུ་མདུན་ནས་ཨ་ནི་གསན་བསམ་རྒྱ་ཆེན་པོ་གནང་བྱས་འདུག་སེ་གནང་བ་ཡིན་ཙང་མཁས་པའི་ཡོན་ཏན་ཞེ་དྲག་གི་རྒྱ་ཆེན་པོ་དང་། ལྷག་པར་དུ་དོན་ཐུན་མོང་གདུལ་བྱའི་སྣང་ངོ་ལ་ཉམས་བཞེས་ཞེ་དྲག་གི་གཏིང་ཟབ་པོ་གནང་མཁན་དང་། འདུལ་བའི་ཕྱག་བཞེས་ཧ་ཅང་གི་གཙང་མ་གནང་མཁན་ཅིག་འདུག་སེ་བྱས་ནས་ཕེབས་པ་རེད། ཁོང་གིས་ལྗགས་རྩོམ་གནང་པའི་དགའ་ལྡན་ལྷ་བརྒྱའི་ཁྲིད་ཡིག་དངོས་གྲུབ་ཀུན་འབྱུང་གི་ཐོག་ནས་བཤད་ཁྲིད་མདོར་ཙམ་འབུལ་བའི་སྐབས་སུ་བབ་ཡིན། ཐོག་མར་ལུང་འདི་ཡང་གསན་པར་ཞུ། རྒྱལ་བ་ཀུན་གྱི་མཁྱེན་བརྩེ་ནུས། གསུང་གི་བདག་ཉིད་རྗེ་བཙུན་ཙོང་ཁ་པ་ཆེན་པོ་ལ། དམིགས་བརྩེ་མའི་གསོལ་འདེབས་དང་འབྲེལ་བའི་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མའི་ཁྲིད་ཡིག་དངོས་གྲུབ་ཀུན་འབྱུང་ཞེས་བྱ་བ་བཞུགས་སོ། ན་མོ་གུ་རུ། སྨན་བཙུན་སྐུ་ཞབས། སྤྲོས་བྲལ་ངང་དུ་བཞུགས་པའི་མཁྱེན་རབ་ཀྱིས། རལ་གྲིའི་ཁུ་བས་འཆིང་བྱ་ཀུན་བཅད་ཀྱང་། སྲིད་རྒྱ་འགྲོ་ལ་བུ་གཅིག་ལྟར་འཁྱུད་པའི། འཇམ་མགོན་ལྷ་པའི་ལུགས་ལ་ཕྱག་འཚལ་ལོ། གངས་ཅན་ལེགས་བཤད་སྐྱ་རེངས་ཁ་ལོ་བའི་ཉེ་དྲངས། ཐུབ་བསྟན་ཡོངས་རྫོགས་སྣང་གསལ་གྱི། སྲིད་ཞིའི་རྒུད་མུན་མཐར་མཛད་རྟ་དབྱངས་ཅན། བློ་བཟང་གྲགས་པས་བྱང་ཆུབ་བར་དུ་སྐྱོངས། བློ་གྲོས་ཅན་གཞོན་ནུ་ལ་སྤྱོད་པའི། ཅི་བྱ་ཉིན་བྱེད་རང་གཟུགས་གྲུ་འཛིན་དག། ཐུབ་ཐུབ་གསང་བ་ཀུན་འཛིན་གྲུ་ཆད་ཀྱི། རིགས་གསུམ་གཅིག་ཏུ་འདི་ཆེ་བར་གྱུར། མྱོང་འདྲའི་ཡིད་ཀྱི་མེ་ལོང་གཙང་མའི་ངོས། མགོན་ཁྱོད་བཀའ་དྲིན་གཟུགས་ཅན་ནང་རིག་གསལ། ཡང་ཡང་ཤར་བའི་ངོ་མཚར་འདི་མཐོང་ཚེ། ཐ་མལ་འཁྲུལ་པའི་འཁོར་ལོ་ཞིག་པ་སྙམ། དེ་ཕྱིར་སྐྱབས་ཀུན་ངོ་བོ་བླ་མ་རྗེ། དུང་དུང་ཡིད་ཀྱིས་གསོལ་འདེབས་རྣལ་འབྱོར་རིན། སྤྲོས་བྲལ་དམ་པའི་ཞལ་ལུང་བླ་ན་མེད། མཆོག་ཐུན་དངོས་གྲུབ་ཡིན་གྱི་བྱེད་པོ་པས། དེ་ཡང་འཇམ་དཔལ་གསོལ་བའི་ངག་ནས་མྱ་ངན་འདའ་འོག་ཏུ། ས་ཉིད་སྟོང་ཉིད་ས་ཡི་འདི་བསྟན་གཏུམ་པ་དང་། ཆོས་ཉིད་བྱིས་པའི་གཟུགས་ཅན་རྒྱལ་སྲིད་མཛད་པ་བྱེད་པར་འགྱུར། དེ་ཚེ་ཀུན་མཁྱེན་ར་ག་པ། ཁ་བ་ཅན་ནང་ཡོད། ཁ་བ་ཅན་ནང་ཡོད་པ་ཡིན། ཕྱིའི་དུས་ཀྱི་མཐར་རྗེ་བཙུན་འཇམ་དབྱངས་ཉིད། བྱིས་པ་ཐ་མལ་པའི་གཟུགས་སུ་བསྟན་ནས་སངས་རྒྱས་ཀྱི་མཛད་པ་བྱེད་པ་དང་། དེ་ཡི་ཚེ་དགོན་པའི་མིང་དགའ་ལྡན་དུ་ཐོགས་པར་གསལ་བར་ལུང་བསྟན་པ་སོགས་མཁྱེན་བརྩེ་ནུས་གསུམ་འཕགས་པ་རིགས་གསུམ་མགོན་པོ་དང་དབྱེར་མེད་པ་ལུང་དང་རྣམ་པར་ཐར་པ་མཐའ་ཡས་པའི་རྩོད་མེད་དུ་གྲུབ་ཅིང་། མདོ་སྔགས་ཀྱི་ཐུབ་བསྟན་ཡོངས་སུ་རྫོགས་པ་ལ་མ་རྟོགས་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་གྱི་དྲི་མ་མཐའ་དག་རྒྱང་རིང་དུ་བསལ་ནས་སྐལ་ལྡན་ཀུན་ལ་ཚུལ་ཇི་ལྟ་བ་བཞིན་དུ་འདོམས་པར་མཛད་པའི་བསྟན་པ་འདི་ལ་སྟོན་པ་གཉིས་པ་ལྟར་སྤྱོད་པའི་བཀའ་དྲིན་བླ་ན་མེད་པ་ཆོས་རྒྱལ་པོ་ཙོང་ཁ་པ་ཆེན་པོ་ལ་སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་དུ་མོས་ནས་གསོལ་བ་འདེབས་པ་དངོས་གྲུབ་ཐམས་ཅད་ཀྱི་འབྱུང་གནས་ཡིན། གསོལ་བ་འདེབས་པ་དངོས་གྲུབ་ཐམས་ཅད་ཀྱི་འབྱུང་གནས་ཡིན་པར་མ་ཟད་གསོལ་འདེབས་མི་བརྩེགས་པར་གྲགས་པ་འདི། རྒྱུད་ཀྱི་གསང་སྔགས་ཟབ་དགུ་ལས་ཀྱང་ལྷག་པ་ལྟ་བུའི་བྱིན་རླབས་ཀྱི་ཚན་ཁ་ཆེ་ཞིང་འདི་ལ་བརྟེན་ནས་འཕྲིན་ལས་ཀྱི་རིམ་པའང་ལྷུན་གྱིས་གྲུབ་ཏུ་ཡོད་པ་བཅས། གསོལ་འདེབས་འདི་དང་འབྲེལ་བའི་བླ་མའི་རྣལ་འབྱོར་ཐུན་མོང་དང་ཐུན་མོང་མ་ཡིན་པའི་རིམ་པ་སྣ་ཚོགས་པ་ལས་འདིར་སྲས་བརྒྱུད་པའི་དམ་པ་ཀུ་མ། མཁས་གྲུབ་ཧྲཱི་ས་བྱོན་པ་རྣམས་ཀྱི་ཞལ་བཞེས་སྙན་བརྒྱུད་དུ་བཞུགས་པ་ལས་རིམ་གྱིས་བདག་གི་དྲིན་ཅན་རྩ་བའི་བླ་མ། ཕྱག་རྡོ་རྗེ་སེམས་དཔའི་ངོ་བོ་ཁྲི་ཆེན་ངག་དབང་ཆོས་ལྡན་པའི་ཞལ་སྔ་ནས་ལས་ལེགས་པར་ནོས་པའི་གདམས་པ་ཁྱད་པར་ཅན་དགའ་ལྡན་ལྷ་བརྒྱ་མར་གྲགས་པ་འདི་ཉིད་སྨིན་རིང་སྙིང་པོར་འདྲིལ་ཞིང་ཉམས་སུ་ལེན་བདེ་བ་དང་འདི་ཡི་བརྒྱུད་པའི་བླ་མ་གོང་མ། མདོས་ནག་པ་དཔལ་ལྡན་བཟང་པོས་སྲས་ཀྱི་ནང་དུ་ཁྱིམ་བདག་ཞིག་ལ་རྒྱལ་པོ་བེ་ར་གྱིས་གནོད་པའི་མི་མང་པོ་བསྐོང་ཞིང་ལྷག་པར་དུ་ཤིན་ཏུ་གཅེས་པའི་བུ་ཞིག་གིས་འཁོར་དུ་བརླམས་ནས་གནོད་པ་བྱས་པ་བཏུལ། དེའི་ཚེ་མདོས་ནག་པ་བརླམས་ནས་གནོད་པ་བྱས་པ་བཏུལ། དེའི་ཚེ་མདོས་ནག་པས་བཀའ་བསྒོས་པ་བཞིན། པེ་ཧར་གྱི་བླ་མའི་རྣལ་འབྱོར་འདི་དང་འབྲེལ་བའི་མི་ཚེ་མང་དུ་མི་ལ་བར་གཅོད་མི་བྱེད་པར་གྲོ་བོར་བ་ལྟར། གྲོ་བོར་བ་ལྟར་རྣལ་འབྱོར་འདི་དང་འབྲེལ་བར་མི་ཚེ་མ་འདོན་པ་སུ་ལའང་འདི་བྱེད་ཅི་དང་བྱེད་པར་པེ་ཧར་སོགས་རྒྱལ་དོན་ཆེ། གནོད་མི་ནུས་པར་འདུག་ཅེས་གོང་མ་རྣམས་ཀྱི་གསུང་ལས་བྱུང་བ་བཞིན་བར་ཆད་བཟློག་པ་སོགས་གེགས་སེལ་སྤོང་བདུན་ཐམས་ཅད་ཀྱི་མཆོག་ཏུ་གྱུར། མཆོག་ཡིན་པས་འདི་ཉམས་སུ་ལེན་ལ་སྔོན་འགྲོ་དངོས་གཞི་རྗེས་ཀྱི་རིམ་པ་གསུམ། དང་པོ་ནི་གཙང་ཞིང་ཡིད་དུ་འོང་བའི་གནས་སུ་དཀོན་མཆོག་གི་རྟེན་སྤྱི་དང་ཁྱད་པར་རྗེ་བླ་མའི་བྲིས་འབུར་གྱི་སྐུ་གང་ཡང་རུང་བ་བཞུགས་པའི་སྤྱན་སྔར་མཆོད་དང་མཎྜལ་སོགས་བཀོད་པས་མཛེས་པར་བསམ། རང་ཉིད་སྟན་བདེ་བ་ལ་འཁོད་ནས་དགེ་སྦྱོར་གང་ལའང་ཀུན་སློང་གི་བསམ་པས་བརྟགས་ནས་བཅོས་པ་གལ་ཆེ་བས་ན་ཁ་ཕྱིར་བལྟས་སུ་མ་སོང་བར་ད་རེས་བདག་གིས་དལ་འབྱོར་གྱི་མི་ལུས་རང་གཞན་ཐམས་ཅད་ཀྱི་འདི་ཕྱིའི་དོན་བདེ་བླག་ཏུ་སྒྲུབ་པར་ནུས་པ་ཡིད་བཞིན་ནོར་བུ་ལས་ཀྱང་ལྷག་པ་འདི་ཉིད་དུད་འགྲོ་ལ་སོགས་པ་ངན་སོང་ལྟ་བུ་ངན་སོང་ན་ལྟ་ཅི་མི་ཡི་ལུས་རྙེད་པ་ཕལ་ཆེ་བ་འདི་དག་ཀྱང་ཚེ་འདི་འབའ་ཞིག་མི་ཡི་ལུས་རྙེད་པ་ཕལ་ཆེ་བ་འདི་དག་ཀྱང་ཚེ་འདི་འབའ་ཞིག་བདེ་སྐྱིད་ཀྱི་ཐབས་ཁོ་ན་བསམ་ནས་སྡིག་པ་དང་སྤྱོད་ལམ་ལུང་མ་བསྟན་གྱི་ངང་དུ་མི་ཚེ་ཟད་ནས་མཐར་ཤི་བའི་འོག་ཏུ་ངན་སོང་མེད་པའི་ཕྱིར་དགོས་པ་འདི་རྣམས་དང་མི་འདྲ་བར། བདག་ཀྱང་ཚེ་འདི་ཡི་བདེ་ཐབས་ཁོ་ན་བསམ་ན་དུད་འགྲོའི་སྐྱེ་བ་དང་ཁྱད་པར་མི་འདུག་པས་སྟན་བདེ་ཆུད་མ་ཟོས་པར་བདེ་སྐྱིད་ཐམས་ཅད་ཕན་ངེས་པའི་དམ་པའི་ཆོས་ཀྱི་སྙིང་པོ་ལོན་པ་ཞིག་བྱ་དགོས་པར་འདུག་དམ་པའི་ཆོས་སྒྲུབ་པ་དེ་ཡང་སང་བྱ་གནངས་བྱའི་ངང་དུ་ལུས་ན་ལུས་སྲོག་ཡིད་བརྟན་གང་ཡང་མེད་པས་དེ་རིང་རང་མི་འཆི་བའི་ངེས་པ་ཅི་ཡོད། གལ་ཏེ་དེ་རིང་ལྟ་བུ་ཤི་ན། སྔོན་སེམས་ལ་བརྟན་པ་མ་ཐུབ་པའི་སྡིག་པ་འདི་ཙམ་ཞིག་བསགས། དགེ་བ་བློ་སྡིག་ངན་པ་གང་ཡང་བསགས་པ་དྲན། གང་ཡང་བསགས་པ་མི་དྲན་འདུག་པས་ཅི་རང་སྐྲག་ཤི་འོག་ཏུ་ངན་སོང་ལོག་པའི་གནས་ཁོ་ནར་འགྲོ་བ་ལས་མ་འདས་འདུག་ད་རང་གིས་རང་སྡུག་ཏུ་མ་བཅུག་པར་ད་ལྟ་ཤི་ཡང་མི་འགྱོད་པའི་ཆོས་ཤིག་དེ་རིང་རང་ནས་བྱ་དགོས་ལ། རྗེ་ཙོང་ཁ་པ་ཆེན་པོས་རིགས་གསུམ་གྱི་བདག་ཉིད་དུ་གསོལ་བ་འདེབས་པའི་རྣལ་འབྱོར་འདི་ཉིད་ལམ་གྱི་རྩ་བར་འདུག་པས་ཉམས་སུ་ལེན་པ་ལ་འབད་པར་བྱ་སྙམ་དུ་བསམ། དེ་ཡང་བདག་གིས་གུས་པ་འདི་ལ་སྤྱིར་འཁོར་བ་དང་ཁྱད་པར་ངན་སོང་གི་སྡུག་བསྔལ་ལས་ཐར་བ་ཞིག་གི་ནུས་པ་མ་མཆིས་པས་བདག་དང་ཉམ་ཐག་པའི་སེམས་ཅན་ཐམས་ཅད་གནས་སྐབས་ཐམས་ཅད་དུ་སྐྱོབ་ནུས་པའི་ཡུལ་ཁྱད་པར་ཅན་ཞིག་ལ་བརྟེན་དགོས་པར་འདུག་དེ་ཡང་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་མགོན་པོ་ཐུགས་རྗེ་ཉེ་རིང་མེད་པར་ཤེས་བྱ་ཐམས་ཅད་གཟིགས་པ་ཡིན་པས་བདག་ནམ་ཡང་མི་བསླུ་བར་སྐྱོབ་པར་ནུས་པ་དེ་ལ་སྐྱབས་གནས་དང་སྟོན་པ་ཞུ། སྐྱབས་གནས་དང་སྟོན་པར་ཞུ། བདག་གཞན་ཐམས་ཅད་སྡུག་བསྔལ་ཞི་བར་བྱེད་པ་ལས་གྲོལ་བར་བྱེད་པའི་ཐབས་དངོས་ནི་དམ་པའི་ཆོས་ཁོ་ནར་འདུས་པས། དེའི་སྐྱབས་དངོས་སུ་བསྟེན་པ་དང་། ཆོས་དེ་སྒྲུབ་པའི་གྲོགས་མི་བསླུ་བ་དགེ་འདུན་ཡིན་པས། དེ་ལ་ལམ་སྒྲུབ་པའི་ཟླ་གྲོགས་སུ་ཞུས་ནས། བདག་གིས་རང་གཞན་སེམས་ཅན་ཐམས་ཅད་དོན་དུ་སྐྱབས་དཀོན་མཆོག་གསུམ་ལ་བསྟེན་པར་བྱའོ་སྙམ་དུ་བསམས་ནས། མདུན་དུ་པདྨའི་སྡོང་པོ་ཡངས་ཤིང་རྒྱ་ཆེ་བའི་ལྟེ་བར་རྩ་བའི་བླ་མ་དང་པོ། ང་ནི་རྩ་བའི་བླ་མ་དང་ངོ་བོ་དབྱེར་མེད་ཀྱི་རྗེ་བཙུན་ཙོང་ཁ་པ་ཆེན་པོ། གཡས་གཡོན་དུ་སྲས་ཀྱི་ཐུ་བོ་གཉིས། དེ་ཡི་མཐའ་སྐོར་དུ་དངོས་བརྒྱུད་ཀྱི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་རྣམས་ཀྱིས་བསྐོར་བ་མངོན་སུམ་ལྟ་བུར་གསལ་ལེགས་པར་བཏབ། སྐྱབས་ཡུལ་དེ་རྣམས་ཀྱི་སྐུ་གསུང་ཐུགས། སྐྱབས་ཡུལ་དེ་རྣམས་ཀྱི་སྐུ་གསུང་ཐུགས་ཕྲིན་ལས་དང་། ཕྲིན་ལས་དང་བཅས་པའི་ཡོན་ཏན་དྲན་ནས་དད་གུས་ཤུགས་དྲག་པོ་དང་། རང་ཉིད་འཁོར་བ་སྤྱི་དང་བྱེ་བྲག་ངན་སོང་གི་སྡུག་བསྔལ་ལ་ཤིན་ཏུ་སྐྲག་པའི་བློ་དང་། སྐྱབས་ཡུལ་རྣམས་ལ་དེ་ལས་སྐྱོབ་པའི་ནུས་པ་ཡོད་པར་ཡིད་ཆེས་པའི་སྒོ་ནས། འདི་ཕྱི་བར་དོའི་གནས་སྐབས་གང་དུ་མཐོ་དམན་ཅིར་གྱུར་ཡང་བླ་མ་དཀོན་མཆོག་ཁྱེད་རྣམས་མཁྱེན་སྙམ་པ་དང་། མཐའ་སྐོར་དུ་ཕ་མ་རིགས་དྲུག་སེམས་ཅན་ཐམས་ཅད་ཀྱང་གུས་པས་སྐྱབས་ཡུལ་རྣམས་ལེགས་པར་མཐོང་བས་རང་དང་འདྲ་བར་ཡིད་ཆེས། རང་དང་འདྲ་བར་ཡིད་ཆེས་ཤིང་གི་མོས་གུས་དང་འཇིགས་སྐྲག་གི་བློ་ཤུགས་དྲག་པོས་སྐྱབས་སུ་འགྲོ་བ་དང་། རང་གི་སྐྱབས་འགྲོའི་ཚིག་འདོན་པ་དང་མཉམ་དུ་དེ་རྣམས་ཀྱིས་ཀྱང་བརྗོད་པར་མོས་ལ། བདག་དང་འགྲོ་བ་དང་གི་མཐའ་དང་མཉམ་པའི་སེམས་ཅན་དོན་དུ་ཇི་སྙེད་པ་ཇི་སྙེད་པ་དང་། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ་ཞེས་སྐྱབས་འགྲོ་ལན་གསུམ་སོགས་བརྗོད། ལན་གསུམ་སོགས་པར་བརྗོད།